དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ང་ཚོའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས། ད་ག་ནང་བཞིན་ཤེས་རིག་དྲུང་ཆེ། ཨ་ནི་ཚོགས་མི་ཚང་མ་ལ་ཡ་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ཅི་ཐུགས་རྗེ་ཆེ་ཞུ་དགོས་ཟེར་ན་ག་དུས་ཡིན་ན་དེ་འདྲའི་ཚོགས་པའི་སྐབས་ལ་ཚང་མས་གལ་ཆེན་པོ་ཅིག་བརྩིས་ནས་ཨ་ནི་ཕེབས། བཀའ་སློབ་གནང་། གྲོས་བསྡུར་ལྷུག་པོ་གནང་། ཨ་ནི་ཤེས་ཡོན་ཐོག་ལ་ག་རེ་གནང་ཡ་འདུག་ཚང་མ་འགན་ཆེན་པོ་ཅིག་བཞེས་ནས་གནང་བསྡད་པ་དེ་ལ་སྙིང་ཐག་པ་ནས་ཤེས་རིག་ལས་ཁུངས་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ང་སྐད་ཆ་ཏོག་ཙམ་རིང་པོ་འདྲ་ཆགས་ཀྱི་ཉེན་ཁ་འདྲ་མཐོང་གི་འདུག་གང་ཡིན་ཟེར་ན་ད་ལྟ་གོ་སྐབས་འདི་ཟིན་ནས་མ་ཞུ་ན་ཡང་ཚང་མ་འདི་འདྲས་ཤེས་ཡོན་ལྟེ་གནས་ཁང་གི་འགན་འཁྱེར་མཁན་ཚང་མ་འདི་འདྲས་འཛོམས་ཡག་གི་གོ་སྐབས་འདི་ཡང་སེ་ཡང་སེ་རག་གི་ཡོད་མ་རེད། དེ་ཙང་ངས་ཐོ་ཁ་ཤས་བརྒྱབ་ཤག་ད་ང་རང་གི་སེམས་པའི་ནང་ལ་གནད་འགག་ཡོད་པ་འགའ་ཤས་ཤིག་ད་ལྟ་ང་ཚོ་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས་ཀྱིས་བཀའ་སློབ་གནང་བའི་སྐབས་ལ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཤེས་ཡོན་ཐོག་ལ་ཕན་པ། ད་ལྟ་གནད་འགག་ཅན་ཆ་ཚང་ཅིག་གསུངས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་ད་ལྟའི་ཤེས་རིག་ལས་ཁུངས་ཀྱི་ད་ཚན་པ་མང་པོ་ཞིག་ཡོད་རེད། འདིའི་དཀྱིལ་ནས་ད་ལྟ་བསྟན་འཛིན་པད་མ་ལགས་ཀྱིས་འགན་འཁུར་བསྡད་པའི་ཚན་པ་ཁོ་རང་ཚོ་གི་སྤྱི་ཡོངས་ཀྱི་ཕྱག་ལས་གནང་སྟངས་དེ་བསྔགས་བརྗོད་འོས་པ་ཅིག་གནང་བསྡད་ཀྱི་ཡོད་རེད། དེ་དང་དེ་བཞིན་པ་ད་ཚན་པ་མང་པོ་ཞིག་ཡོད་རེད། དེ་ཡིན་ཙང་ཚོགས་མི་ཚང་མ་མཁྱེན་རྟོགས་ཆེད་དུ་ནི་དེ་ཞུ་ཡག་གི་འགན་དེ་ང་ལ་ཆགས་བསྡད་ཤག་གནས་སྟངས་ག་རེ་ཡོད་པ་འདི་ད་ཤེས་རིག་དྲུང་ཆེ་དང་བཀའ་བློན་གཉིས་ཀྱིས་ཡག་ག་ཤེས་ཀྱི་རེད་པ། དེ་ཚོ་ཚང་མས་འཐུས་ཤོར་མེད་པ་ཧུར་ཐག་འབད་ཐག་སྐུ་ལས་སྐྱོན་མཁན་ཤ་སྟག་ཅིག་ད་ལྟ་སྟབས་ལེགས་པ་ཅིག་ལ་ད་ཤེས་རིག་ལས་ཁུངས་ལ་འདི་འདྲའི་ཅིག་འཛོམས་བསྡད་ཤག་འདི་ཞུ་འདོད་ཆགས་སོང་། ད་ག་སོག་རེད། ཤེས་རིག་ལས་ཁུངས་ཀྱི་འགན་འདི་ད་རྒྱ་གར་ནང་ལ་ཡོད་པའི་ཤེས་ཡོན་བསྟི་གནས་ཁག་བཞི། ད་ག་ནང་བཞིན་ཕྱི་རྒྱལ་ཁག་གི་གཟའ་མཇུག་སློབ་གྲྭ། ཁོ་རང་ཚོ་གི་བོད་སྐད་དང་བོད་ཡིག་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་མཐུན་འགྱུར་ག་རེ་བྱ་ཐུབ་ས་རེད། དེ་ང་ཚོ་འགན་ཡིན་པ་ཅིག་ལ་ཤག་ད་ག་ནང་བཞིན་རྒྱ་གར་དབུས་གཞུང་གི་ཤེས་རིག་ལས་ཁུངས་ཁོ་རང་ཚོ་ལ་ཡང་གཅིག་ང་ཚོ་ཤེས་རིག་ལས་ཁུངས་ཀྱིས་གང་ཐུབ་ཐུབ་འབྲེལ་བ་བྱས་ནས་2022ནས་23 24མུ་མཐུད་ནས་ཨ་ནི་འབྲེལ་བ་ཡག་པོ་ཞིག་མཐུད་ཐུབ་ཡོད་རེད། འདི་མཐུད་ཐུབ་པའི་གི་འདི་ལ་བརྟེན་ནས་ད་ལྟའི་ཆ་ལ་ད་རྒྱ་གར་དབུས་གཞུང་གི་ག་ཚོད་རེད། ཤེས་རིག་དྲུང་ཆེ་རེད། དྲུང་འཕར་རེད། ཟུང་དྲུང་རེད། ཨ་ནི་ད་ཨིན་ཇི་ནང་ང་ཚོ་ཌའི་རེག་ཊར་ཟེར་བ། ཚང་མ་ཌེ་པུ་ཊི་ཌའི་རེག་ཊར་ཚང་མ་ཡིན་ཚོ་ང་ཚོ་འབྲེལ་བ་ཡག་པོ་བྱེད། ག་ཚོད་ཁོ་རང་ཚོ་རྩ་ནས་ང་ཚོ་རོགས་སྐྱོར་མང་པོ་ཞིག་ལེན་དགོས་ཀྱི་ཡོད་ཙང་། ཨ་ནི་ཡག་པོ་ཞེ་དྲག་འགྲོ་དེ། དུས་ཚོད་ལེན་ཡག་དེ་ལྡི་ལི་དོན་གཅོད་ཀྱི་ད་ང་ཚོ་ཤེས་རིག་དེ་ནི་མར་བསྒྱུར་ཐུབ་པ་མེད་ཙང་ལྡི་ལི་དོན་གཅོད་ཀྱིས་དངོས་གནས་དྲང་གནས་ལྷག་པར་དུ་སྐུ་ངོ་འཇིགས་མེད་འབྱུང་གནས་ལགས་འགན་འཁུར་བའི་ཐོག་ནས་ང་ཚོ་དུས་ཚོད་ག་དུས་དགོས་ཀྱི་ཡོད་ན་ཁོང་གིས་ཐབས་ཤེས་བཏང་ནས་འདི་གནང་སོང་ཞུ་འདོད་བྱུང་། ད་ནང་བཞིན་ད་ཤེས་ཡོན་དེ་གལ་ཆེན་པོ། ད་སློབ་ཁྲིད་བྱེད་སྟངས་དང་། དགེ་རྒན་གྱི་འགན་འཁུར་སྟངས། འཛིན་སྐྱོང་གི་འགན་འཁུར་སྟངས་དེ་ཚོ་དྲངས་ཏེ་ཤེས་རིག་ལས་ཁུངས་ཀྱིས་གང་ཐུབ་ཐུབ་བྱེད། དུས་ནས་དུས་སུ་བརྡ་ཐོ་བཏང་། དུས་ནས་དུས་སུ་ཨ་ནི་ཏག་ཏག་བྱེད་ཀྱི་འདུག་མི་འདུག་ཁ་སང་ངས་ཤེས་ ཤེས་རིག་གི་ཚོགས་ཆེན་སྒང་ལ་ཞུས་པ་ནང་བཞིན་རེད། ཤེས་རིག་དྲུང་ཆེ་ང་གཉིས་སློབ་གྲྭ་50ལྷག་ལ་ཕྱག་གཅིག་གཅིག་གཉིས་གཉིས་ཐ་ན་གསང་སྤྱོད་ཡིན་གཅིག་ང་ཚོ་ལྟ་ནས་ཕ་མ་དང་དགེ་རྒན་དང་སློབ་ཕྲུག་ཚང་མ་ལ་ང་ཚོ་འབྲེལ་བ་བྱེད། ཨ་ནི་འདི་ག་རེ་ཟེར་དགོས་རེད། ཟབ་སྦྱོང་ག་འདྲས་ཅིག་ཕུལ་བ་རེད། འགོ་ཁྲིད་ཟབ་སྦྱོང་ཡིན་ན་རེད། སློབ་ཁྲིད་བྱེད་སྟངས་ཟབ་སྦྱོང་ཡིན་ན་རེད། དེ་འདྲའི་ད་ང་ཚོ་གི་ཤེས་ཡོན་ཚན་པ་རྒན་བསྟན་འཛིན་རྡོ་རྗེ་ལགས་ཀྱིས་འགོ་ཁྲིད་ནས་ཟབ་སྦྱོང་ད་ཧ་ལས་པ་མང་པོ་ཞེ་པོ་ཅིག་ཕུལ་ཡོད་རེད། ཕུལ་བ་གཞིར་བཟུང་ས་གནས་ས་ཐོག་སློབ་སྤྱི་གིས་ཏག་ཏག་བྱེད་ཀྱི་འདུག་མི་འདུག་དེ་ང་ཚོ་ཞིབ་འཇུག་ནན་པོ་བྱེད་ཀྱི། དེ་མེད་པ་འདྲ་བྱས་ན་ད་ལྟ་དགེ་བཤེས་ལྷག་རྡོར་ལགས་གསུངས་པ་ནང་བཞིན། ཟབ་སྦྱོང་ཕུལ། ཨ་ནི་ལས་ཀ་ཚར་བ་བཟོ་འདྲ་བྱས་པ་འདྲ་བྱས་ན་ཁྱོན་ནས་ལ་ད་མི་འདུག་དེ་དངོས་གནས་དྲང་གནས་ངའི་སེམས་པའི་ནང་གི་ཚོར་བ་དེ་ད་ལྟ་ཚོགས་གཙོ་གིས་གསུངས་པ་དེ་རེད། ད་ཁོང་ཚོས་ཏག་ཏག་བྱེད་ཀྱི་འདུག་མི་འདུག་སློབ་སྤྱི་དང་དགེ་ཆེ་ཁོང་ཚོར་ནན་པོ་ཅིག་མངགས། ཨ་ནི་ང་ཚོ་ཡང་ཨ་མཆོག་ཐག་རིང་བཏང་ནས་གནས་སྟངས་ག་འདྲས་ཆགས་ཀྱི་འདུག་ལྟ་དང་ལྟ་བཞིན་པ་ཡིན་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ཤེས་རིག་ལས་ཁུངས་འོག་ལ་ཡ་རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ། ཨ་ནི་སམ་བྷོ་ཊ། བོད་ཡུལ་གྱི་གངས་ཅན་བདེ་རྩ་ཁང་ད་ཁག་བཞི། ད་གཞན་པ་ཤེས་རིག་ལས་ཁུངས་ཀྱིས་སྦྱར་མ་ཐུབ་ཡ་མང་པོ་ཅིག་རྒྱ་གར་གཞུང་ནས་ཡང་མ་རག་ཡ་མང་པོ་ཅིག་ཨ་ནི་ད་ལྟ་སྐུ་ངོ་སྲིད་སྐྱོང་གི་ག་སོག་རེད། ལས་ཤག་ཐོག་ལ་ད་ཏི་ཇུ་མེ་འོང་ད་ག་ནང་བཞིན་མུན་ཀོཊ། ད་ག་ནང་བཞིན་ད་ཡང་བསྐྱར་ང་ཚོ་འཆར་གཞི་མང་པོ་ཅིག་སྦེལ་ཀོབ་པའི་དེ་བསྒྲིགས་བསྡད་པ། ད་རག་མ་ཐུབ་ཡ་དེ་རིགས་དེ་ཨ་ནི་ང་ཚོའི་བཀའ་ཤག་ལ་ཞུ་བ་ཞེས་སོང་། ཨ་ནི་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཐོག་ནས་ཞལ་བཞེས་རག་ནས་ད་ད་ལྟ་ལས་གཞི་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་ཡིན་ཞུ་ཡ་ཡིན། ང་ཚོ་ཤེས་རིག་ལས་ཁུངས་ཀྱི་ད་འགན་འཁུར་སྟངས་དེ་ཤེས་ཡོན་ལྟེ་གནས་ཁག་བཞི་ཆར་ལ་གང་ཐུབ་ཐུབ་ཅིག་མཐུན་རྐྱེན་བྱ་བསྡད་ཡོད་རེད། ད་ལྟ་གཅིག་ད་ལྟ་རྡ་སྟེང་བོད་ཁྱིམ། ད་ག་ནང་བཞིན་གོ་པལ་པུར། ད་ག་ནང་བཞིན་མང་པོ་ཅིག་རྡ་སྟེང་བོད་ཁྱིམ་ཐོག་ལ་ཡ་ད་ལྟ་ག་སོག་རེད། མང་པོ་ཅིག་འགྲོ་བསྡད་ཡོད་རེད། ལས་གཞི་དེ་ཚང་མ་བོད་མིའི་སྒྲིག་འཛུགས་རེད། ད་གོ་པལ་པུར་ཟེར་ཡ་དང་དེ་འདྲའི་རིགས་མང་པོ་ཅིག་ཤེས་རིག་ལས་ཁུངས་ཀྱིས་འགན་འཁུར་བའི་ཐོག་ནས་དེ་བྱེད་བསྡད་ཡོད་རེད། ད་ལྟའི་ཆ་ལ་མ་སུ་རི་བོད་ཁྱིམ་སློབ་གྲྭ་ཉུང་ཉུང་འདྲ་བྱེད། ཨ་ནི་ཁོ་རང་ཚོ་གི་གནས་སྟངས་ཡང་ཡག་པོ་འདྲ་ཅིག་མཐོང་བསྡད་ཙང་དེ་ག་ཚོད་བྱེད་དགོས་ཡོད་མ་རེད། ད་དེ་ཙང་བྱེད་དགོས་ས་དེ་ཤེས་རིག་ལས་ཁུངས་ཀྱི་ཚང་མ་གཅིག་ནང་བཞིན་ཅིག་ད་ལྟ་བར་དུ་འགན་འཁུར་བའི་ཐོག་ནས་ང་ཚོ་ཞུ་ཡས། ད་ང་གཅིག་ག་རེ་ཞུ་འདོད་འདུག་ཟེར་ན། ད་སྔས་མ་གི་ཁ་རྒྱུན་ནི་1970 80 90ནང་གི་ཁ་རྒྱུན་བྱས་པ་རེད། ད་ཁ་སང་ང་འདི་ག་ཅིག་ཞུ་གི་ཟེར་ན། དཔལ་ལྡན་སྲིད་སྐྱོང་མཆོག་གི་ཚོགས་ཆེན་སྐབས་ལ་ཕ་ཡག་དང་མ་ཡག་ཟེར་ཡག་ཅིག་བཀའ་མོལ་ཅིག་སྔས་མ་ཁ་རྒྱུན་དེ་གསུངས་སོང་། འདི་ང་ད་ལྟ་ག་རེ་ཞུ་འདོད་འདུག་ཟེར། ད་ལྟ་རྩིས་གཞི་དེ་ཨ་ནི་སམ་བྷོ་ཊ་ཕར་ཕུལ་བའི་ཨ་ནི་རྡ་སྟེང་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་གྱི་ཕ་ཡག་མ་ཡག་གི་ཐ་སྙད་དེ་བེད་སྤྱོད་བཏང་ན་ང་མཐའ་གཅིག་ཏུ་ངོས་ལེན་ཞུ་གི་མེད་ཟེར་ངས་སྔས་མ་ལབ་ཚར་ཡིན། ག་ས་འདི་ང་ཚོ་གི་སློབ་གྲྭའི་ནང་ལ་རི་ལེ་རེས་མགྱོགས་པ་གཅིག་གཅིག་བཏང་ནས་གཅིག་གཅིག་སྤྲད་ནས་རྒྱུག་ཡ་ཅིག་མེད་པ་རི་ལེ་རེས། དེ་ནང་བཞིན་ཁ་རྒྱུན་དེ་འགན་འཛིན་བྱེད་པ་ཐེབས་པའི་སྐབས་ཁ་རྒྱུན་དེ་གཅིག་གཅིག་ལ་སྤྲད་བསྡད་པའི་བཟོ་འདྲ་འདི་ཏག་ཏག་མཁྱེན་བསྡད་ཡོད་མ་རེད། གང་དང་གང་ཡིན་ན་ག་པར་ནས་དཀའ་ངལ་འཕྲད་པ་དང་གནས་སྟངས་ག་འདྲས་བྱུང་བ་དང་རྙོག་དྲ་ག་འདྲས་བྱུང་བ་དང་ཟེར་ན། ང་ཚོ་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་ཞུ་དགོས། ཤེས་རིག་ལས་ཁུངས་ཀྱི་འགན་འཁུར་བའི་ཐོག་ནས་འདི་བྱེད་ཀྱི། ད་ཁ་སང་ང་ཚོ་ཤེས་རིག་ལས་ཁུངས་ཀྱི་དེ་ནས་མར་བཀའ་རྒྱ་ཅིག་ཕུལ་ཡོད་རེད། ཤེས་ཡོན་ལྟེ་གནས་ཁང་གཞིས་ཆགས་ལ། ག་འདྲས་ཅིག་ག་ཚོད་དང་པོ་དེ་འཛིན་སྐྱོང་གི་དྲང་པོ་དྲང་བཞག་ལྟ་སྐྱོང་བྱེད་སྟངས་གང་ཅིའི་ཐད་ནས་ཚགས་ཚུད་པོ་ཁོར་ཡུག་ཡག་པོ་ཅིག་དེ་འཛིན་སྐྱོང་གི་ལས་འགན་རེད། ལས་བྱེད་དང་སློབ་གྲྭའི་ཨ་བ་ཚོ་གི་བླང་དོར་སྒྲིག་གཞི་འཁྱེར་སྟངས་དཀའ་ངལ་འཕྲད་པ་འདྲ་ཅིག་ལམ་སང་ལམ་སང་ཨ་ནི་གཙང་མ་བཟོ་དགོས་ཡ། འདི་གནད་འགག་འདུག་འདུག་དཀའ་ངལ་འདུག་མནར་ནས་བསྡད་པ་འདྲ་བྱས་ན་འདི་ན་ཚ་དེ་ལྗིད་ཁོག་ལྗིད་རུ་ལྗིད་རུ་འགྲོ་ཡ་ཅིག་ཆགས་ཀྱི་འདུག་འདིའི་རིགས་དེ་ཁྱོན་ནས་མ་གནང་རོགས་གྱིས། ཨ་ནི་ལྷག་པར་དུ་ད་ང་ཚོ་མིང་ཁ་ཁ་ཞིག་བཏགས་བསྡད་ཡོད་རེད་མ་གཏོགས་དངོས་གནས་དྲང་གནས་བོད་མི་ག་ཚོད་ང་ཚོ་ད་བོད་རིགས་ཀྱི་ཕྲུ་གུ་དེ་ཚོ་སློབ་སྦྱོང་སྤྲད་ཡ་དེ་འགན་འཁུར་མཁན་བགོ་བཤའ་བརྒྱབ་བྱས་ཡོད་རེད་མ་གཏོགས་ང་ཚོ་བྱེད་ས་དེ་ད་བོད་པའི་མ་འོངས་པའི་གི་སོན་རྩ་རྒྱལ་བ་རིན་པོ་ཆེ་གི་ད་ག་དུས་ཡིན་ན་བཀའ་སློབ་གནང་བསྡད་ཡ་དེ་དེ་ཡག་པོ་བཟོ་ཡ་དེ་ང་ཚོ་གི་འགན་རེད་པ། དེ་ཡིན་ཙང་མཚམས་རེ་མཚམས་རེ་ད་ད་གིན་སྐུ་ངོ་ང་ཚོ་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས་གསུངས་པ་དེ་ང་སེམས་པའི་ནང་ལ་ཞེ་པོ་ཅིག་འཇུག་པོ་བྱུང་སོང་། ཤེས་ཡོན་ཟེར་དེ་འདི་འབྲི་ཤེས་པ་དང་ཀློག་ཤེས་པ་ཙམ་ཅིག་ལ་ཤེས་ཡོན་ལབ་ཡ་ཡོད་མ་རེད། ད་ད་ཆ་ད་ལྟའི་གནས་སྟངས་འདི་ལ་གཞི་བཞག་ན་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སློབ་གྲྭ་ཁག་མང་པོ་ཕྱིན་ནས་སྐད་ཆ་བཤད་ཡག་གི་ནུས་པ་སྤེལ་ཤེས་པ་རེད། ལག་པ་གཡུག་ཡག་གི་ནུས་པ་སྤེལ་ཤེས་པ་རེད། ད་ཤེས་ཡོན་ཟེར་ན་སློབ་སྦྱོང་རག་པ་དེ་ཚུར་བེད་སྤྱོད་ལོག་པ་བཏང་ཡོང་པ་འདྲ་བྱས་ན། འདི་ཁྱོན་ནས་ཏག་ཏག་བསྡད་ཀྱི་མི་འདུག་ང་རང་གིས་དེ་ཐོ་བརྒྱབ་པ་ཞེས་གསུངས། ཨ་ནི་དགེ་བཤེས་ལྷག་རྡོར་ལགས་གསུངས། སྐད་བཤད་ཡག་ནུས་པ་དེ་སློབ་གྲྭའི་ནང་ལ་རྒྱལ་བ་རིན་པོ་ཆེས་བཙུགས་བཞག་པའི་སློབ་གྲྭའི་ནང་གི་དགེ་རྒན་གྱི་འགན་འཁུར་འདི་རག་འབྲི་ཡག་གི་ནུས་པ་དེ་རག་ད་འདི་ཚང་མ་བེད་སྤྱོད་དེ་ལོག་པ་བཏང་ཡོང་ན་ཨ་ནི་དངོས་གནས་དྲང་གནས་ང་ཚོ་ཤེས་ཡོན་སྤྲད་པ་དེ་དགོས་མཁོ་མ་ཆེ་བ་ཅིག་བེད་སྤྱོད་ལོག་པ་བཏང་པ་འདྲ་བྱས་ན་རྩ་བ་ཉིད་འགྲིག་མི་འདུག་འདི་ང་ཚོ་ནན་པོ་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་རེད་པ། ད་ཤེས་རིག་ལས་ཁུངས་ཀྱི་ད་ལག་ལེན་འཁེལ་དགོས་བསམ་འཁེལ་མ་ཐུབ་པ་དེ་ང་ཞུ་འདོད་བྱུང་། དང་པོ་དེ་འདི་རེད། ད་2022 23་ལ་གཞི་ནས་གཅིག་གུ་རུ་འདྲ་ཞིག་བསྒྲིགས། ངས་2024་ནང་ལ་ཡ་ཨ་ནི་ག་ཟེར་རེད། ད་ང་ཚོ་ཨིན་སྐད་ནང་ལ་school inspection, academic school inspection། རྡ་ས་བོད་ཁྱིམ་མ་སུ་རི་བོད་ཁྱིམ་ད་བལ་ཡུལ་འདི་འགྲོ་ཐུབ་ཡ་ཁག་པོ་ཡིན་གྱི་རེད། ཨ་ནི་སམ་བྷོ་ཊ། ང་ཚོ་གི་རྡ་ས་བོད་ཁྱིམ་གྱི་ཚན་རིག་ཨང་རྩིས་བོད་ཡིག་གི་སློབ་ཁྲིད་བྱེད་ཡག་གི་ནུས་པ་ཡག་པོ་ཡོད་པ་དགེ་རྒན་ཡིན་ན་སློབ་སྤྱི་ཡིན་ན་ད་ག་ནང་བཞིན་མ་སུ་རི་བོད་ཁྱིམ་ད་ག་ནང་བཞིན་སམ་བྷོ་ཊ། འདུག་བྱས་ནས་སློབ་གྲྭ་ཚང་མ་ལ་school inspection ཟེར་དེ་ཨིན་ཇི་ནང་ལ་འདི་ནན་པོ་ཅིག་ང་འདི་གནད་འགག་ཆེན་པོ་ཅིག་ང་མཐོང་ནས་ད་2024་ལ་བྱེད་ཐུབ་ཡོད་མ་རེད། ད་དཀའ་ངལ་ཅིག་ངས་བལྟས་པ་ག་གར་མཐོང་གི་འདུག་ཟེར་ན་སྔོན་མ་མ་བྱས་པ། ད་ཚང་མ་མཉམ་དུ་བྱེད་ཡག་གོམས་གཤིས་དེ་སྔོན་མ་ནས་མེད་ཙང་། ད་སྔོན་མ་མ་བྱས་པ་དེ་ཚོ་བྱས་ན་བྱེད་ཡག་ལ་ཐེ་ཚོམ་འདྲ་བྱེད་བསྡད་ཀྱི་འདུག་འདི་ཏག་ཏག་འཁེལ་བསྡད་ཡོད། སྔོན་མ་གནང་བསྡད་པ་དེ་དུས་ཚོད་ལ་དཔག་པ་དགོས་མཁོ་མེད་ན། མཚམས་བཞག་བཞིན་འགྲིག་རེད་པ། ད་དགོས་མཁོ་ལ་དཔག་པ་དུས་ཚོད་ལ་དཔག་པ་དགོས་ཡ་བྱས་ན་སྔོན་མ་མ་བྱས་པ་དེ་ད་བྱེད་དགོས། འཆར་གཞི་གླེང་ན་ཁག་པོ་ཡོད་རེད། ད་དེ་འདྲ་ག་འདྲས་ཡོང་གི་རེད། ལས་ཀ་ག་འདྲས་བྱེད་པ་འདྲ་བྱེད་ན། བྱེད་སྟངས་བྱེད་ལུགས་དེ་ཤེས་ན་དཀའ་ལས་ཁག་པོའི་ལས་ཀ་དེ་ཡང་ལས་སླ་པོའི་ངང་ནས་བྱེད་ཐུབ་རེད། བྱེད་སྟངས་བྱེད་ལུགས་མ་ཤེས་ན་ལས་སླ་པོ་དེ་ཚོ་ཡང་ཁག་པོ་ཚོར་ནས་བྱེད་ཐུབ་མ་རེད། དེ་ཙང་དེ་རིང་ཤེས་ཡོན་ ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་འདི་ཁྱེད་དགེ་བཤེས་ལྷག་རྡོར་ལགས་དབུ་བཞུགས་ཐོག་ནས་ད་2024ལ། རྡ་སྟེང་བོད་ཁྱིམ་མ་སུ་རི་ད་ག་ནང་བཞིན་སམ་བྷོ་ཊ་དངོས་གནས་རྩེ་ཕུད་དགེ་རྒན་འདི་ཚོ་ང་ཚོ་ད་ཤར་ལྷོ་ནུབ་ཞིབ་འཇུག་ཅིག་བྱེད་མཁན་དེ་ཁག་ཁག་བྱས་ནས་ཚོགས་ཆུང་ཁག་ཁག་བཙུགས་ནས་དེ་ནན་པོ་ཅིག་གནང་ཐུབ་པ་འདྲ་བྱས་ན་ང་བྱས་ན་གནད་འགག་ཆེན་པོ་ཆགས་བསྡད་ཤག་དངོས་གནས་དྲང་གནས་ཟབ་སྦྱོང་ཕུལ་བ་དེ་ལག་ལེན་འགྲོ་གི་འདུག་མི་འདུག་འཛིན་གྲྭའི་ནང་སློབ་ཁྲིད་བྱེད་སྟངས་དེ་ཚད་ལྡན་འདུག་མི་འདུག་ད་ཁ་སང་སློབ་གྲྭ་50ལྷག་བཅར་བ་རེད། བཅར་བའི་སྐབས་ལ་འགའ་ཤས་འགའ་ཤས་དངོས་གནས་དྲང་གནས་ཏག་ཏག་མེད་པ་མཐོང་སོང་། དཔེ་མཚོན་ཆུང་ཆུང་བཞག་པ་རེད་ཅང་གཅིག་དང་ལ་ཨང་རྩིས་བསླབ་ཀྱི་འདུག་རེད་པ། ད་ཤེས་ཡོན་ལྷན་ཚོགས་ཚོགས་མི་ཚང་མ་སྐོར་རྒྱག་ཕེབས་ཀྱི་ཡོད་རེད་པ། དེ་ཙང་མཁྱེན་གྱི་རེད། ཨང་རྩིས་བསླབ་བསྡད་ཤག་ད་རིང་པོ་དེ་ཆགས་ཀྱི་རེད་དེ་ང་མ་ཞུ་ཀ་མེད་རེད་ཤག་དྲུག་ལྔ་གསུམ་ཀླད་ཀོར་ཟེར་གྱི་འདུག་ད་བསྒྱུར་རྩིས། དྲུག་ལྔ་30ཐམ་པ་ཟེར་གྱི་རེད་པ། དྲུག་ལྔ་གསུམ་ཀླད་ཀོར། དྲུག་དྲུག་གསུམ་དྲུག་ད་ངས་འདི་ག་འདྲས་སེ་ལབ་དགོས་ཡ། ཡང་གཅིག་ལ་གཅིག་གིས་དྲུག་དྲུག་36ཟེར། ཨ་ནི་ཁོ་དཔེ་ཏག་ཏག་ལབ་ཀྱི་འདུག་ཨང་། ལབ་སྟངས་འདི་འདྲས་རེད་ཡིན་བསམ་སྟེ་འདི་ཁོ་རང་ཕ་མས་ལབ་ཡོད་ཟེར། ད་ཕ་མ་ཚང་མས་གི་འདི་འདྲའི་ལམ་སྟོན་བྱེད་ཐུབ་རེད་པས། དེ་སློབ་གྲྭའི་འགན་རེད་པ། དེ་དཔེ་མཚོན་ཆུང་ཆུང་ཅིག་རེད། ད་ང་ཚོ་ཞིབ་འཇུག་བྱེད་གར་ཕྱིན་པ་འདྲ་བྱས་ན་ཏན་ཏན་སྐྱོན་ག་པར་ལྷག་འདུག་འགྲིག་ག་ག་རེ་འདུག་མ་འགྲིག་པ་ག་རེ་འདུག་ཤེས་པ་འདྲ་བྱས་ན་ཨ་ནི་བོད་ཁྱིམ་གྱི་ལེགས་ཆ་འདི་ཚོ་ཕར་ཁྱབ་འགྲོ་གི་རེད། སམ་བྷོ་ཊ་གི་ཡག་འདི་ཚོ་བོད་ཁྱིམ་ལ་ཕན་གྱི་རེད། མ་སུ་རི་བོད་ཁྱིམ་ཕན་གྱི་རེད། མ་སུ་རི་བོད་ཁྱིམ་གྱི་ག་སོ་རེད། ད་ང་ཚོ་ཨིན་སི་པེག་ཤན་འདི་ནང་ལ་ཕེབས་བསྡད་མཁན་འདི་ཚོ་གི་ལེགས་ཆ་འདི་ཚོ་གཞན་པ་ལ་ཕན་འགྲོ་གི་རེད། དེ་ཡིན་ཙང་ང་ཚོ་བསྡད་ཀྱི་ཡིན་ཟེར་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ཀ་ཌེ་མིག་ཨིན་སི་པེག་ཤན་དེ་དགེ་བཤེས་ལྷག་རྡོར་ལགས་2024ལ་ཡིན་གཅིག་མིན་གཅིག་གནང་དགོས་ཡ་གི་གནད་འགག་ཅིག་ཆགས་བསྡད་ཤག་ཞུ་ཡ། ལོ་25ལ་དགོངས་དག 24ལ་བྱེད་དགོས་བསམ་མ་འགྲུབ་རེད་པ། ད་དེ་ཡང་24ལབ་བསྡད་དགོས། 25ལ་ཡིན་གཅིག་མིན་གཅིག་འདི་ལ་ཕན་ཐོགས་ཆེན་པོ་ཡོད་པ་དེ། ད་རྒན་གོག་མ་ཆགས་པར་སློབ་གྲྭའི་ནང་འཛུལ་མཁན་མི་དེ་གས་ཤེས་ཀྱི་རེད་པ། འདི་ཚོ་འདི་གནད་འགག་རེད་ཞུ་ཡ་ཡིན། ད་གཞན་པ་གཅིག་ང་ག་རེ་ཞུ་འདོད་བྱུང་ཟེར་ན་གཟའ་མཇུག་སློབ་གྲྭ། ད་ཤེས་ཡོན་ཤེས་རིག་ལས་ཁུངས་ཀྱི་འགན་དེ་ད་50%ལྷག་ག་བོད་པའི་བུ་ཕྲུག་ཚོ་ཕྱི་རྒྱལ་ཁག་ལ་གྲམ་ཚར་བ་རེད་པ། ད་གཟའ་མཇུག་སློབ་གྲྭ་ལ་ཡང་ང་ཚོ་ད་མང་པོ་ཅིག་མཐུན་རྐྱེན་ཕུལ་བསྡད་པ་རེད། ཀློག་དེབ་རེད། ད་ག་ནང་བཞིན་སྒྲུང་དེབ་རེད། ད་ག་ནང་བཞིན་མགོ་རིལ་རེད། ད་ག་ནང་བཞིན་ག་རེ་གླུ་གཞས་འདྲ་མ་འདྲ། ཨ་ནི་བོད་པའི་གི་དུས་ཆེན་འདྲ་མ་འདྲ་མང་པོ་ཅིག་ད་གོ་རྟོགས་སྤེལ་འདུག་ད་དངོས་སུ་བོད་པའི་སློབ་ཁྲིད་བྱེད་ཐུབ་མཁན་དགེ་རྒན་གཅིག་གཉིས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་གཟའ་མཇུག་སློབ་གྲྭ་གི་སློབ་ཁྲིད་བྱེད་སྟངས་དེ་ག་འདྲས་འདུག་སྐྱོན་ག་པར་འདུག་ཁོང་ཚོ་ལ་སློབ་གསོ་རྒྱག་ཡ་དེ། དེ་ཡང་2025ནང་ལ་ཁག་གཅིག་གཉིས་ནང་ལ་ཕེབས་ཐུབ་པ། ད་ལྟ་དོན་གཅོད་ལ་འགའ་ཤས་བཀའ་མོལ་གནང་ཚར། དེ་གནད་འགག་ཆགས་ཀྱི་འདུག་བོད་ཡིག་ཞེ་པོ་ཅིག་མ་ཆགས་པ་རེད་ཟེར་ན་བོད་སྐད་རྒྱབ་ཤེས་པ། བོད་ཡིག་ཁྲ་ལ་ཕྲན་བུ་ཀློག་ཤེས་པ། དེ་གནད་འགག་ཡོད་པ་དེ་ང་ཚོ་གཟའ་མཇུག་སློབ་གྲྭར་ཕར་སྤེལ་དགོས་ཡ་དང་། བོད་པའི་རིག་གཞུང་དང་འདུག་ཚང་མ། དེ་ཙང་ད་གང་ཅིའི་ཐད་ནས་ཤེས་རིག་ལས་ཁུངས་ཀྱི་བསམ་བློ་ནང་གི་ཡོད་པ་ཚང་མ་100%། ཨ་ནི་ལོ་གཅིག་ནང་ལག་ལེན་འཁེལ་ཐུབ། ད་2024ལ་མ་ཐུབ་པ་དེ་25ནང་ལ་ང་ཚོ་ལག་ལེན་འཁེལ་ཐུབ་པ་ཅིག་སྤྱི་ཡོངས་ནས་བྱེད་ཡག་གི་འཆར་གཞི་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་སློབ་གྲྭའི་ནང་ལ་ ད་མ་འགྲིག་པ་མང་པོ་ཡོད་རེད། དེ་ཚོ་ཚང་མ་ར་སྤྲོད་བཏང་ནས་འགན་འཛིན་ལྷན་ཚོགས་ཚོགས་འདུ་སྐབས། འགན་འཛིན་མ་རེད། སློབ་སྤྱི་དང་དགེ་ཆེ་ཚོགས་འདུ་སྐབས་ལ་ནན་པོ་བྱས་ནས་ཞུ་ཡིག་ཐོག་ཕབ་བྱས་ཡོད་རེད། དེ་ཙང་ཨ་ནི་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་བྱས་པ་ཞིག་སོང་། ད་ཁྱེད་རང་ཚོ་མ་སུ་རི་བོད་ཁྱིམ་རེད། རྡ་ས་བོད་ཁྱིམ་རེད། སམ་བྷོ་ཊ། ད་ཤེས་རིག་ལས་ཁུངས་ལམ་སྟོན་བྱས་པ་དེ་ཏག་ཏག་བྱེད་ཀྱི་འདུག་མི་འདུག་དེ་ཞིབ་འཇུག་བྱེད་ཡ་དང་ལྟ་ཡ་དེ་ཁྱེད་རང་ཚོ་གི་ལས་འགན་ཆེ་གི་རེད། རེད་པ། དེ་ཙང་ཨ་ནི་ད་ལྟ་ངས་ཞུ་བཞིན་པ་དེ་ཚོ་ཁྱེད་རང་ཚོ་2025ལ་གནད་འགག་ཆེ་ཤོས་གཉིས་ལག་ལེན་འཁེལ་ཐུབ་པ་ཅིག་གྲོས་ཆོད་བཞག་གྲོས་ཆོད་བཞག་པ་ཞིག་སོང་ཤེས་རིག་ལས་ཁུངས་ཀྱིས་དགོངས་པ་རྒྱབ་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་།